ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས། Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ད་རིང་ངས་བི་བི་སིའི་གསར་འགོད་པ་Steve Rosenberg ཞེས་པས་ར་ཤི་ཡའི་གནད་དོན་ཐོག་གསར་འགོད་བྱེད་ཀྱི་ཡོད་པས། ཁོང་གིས་གསར་འགོད་པའི་སྙན་ཐོ་ཞིག་འགོ་བརྗོད་ལ། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་ཀྱང་། ཡིན་ན་ཡང་ཁོང་གིས་པའིབ་ལན་གྱི་གན་རྒྱ་དེ་བཞག་མ་ཐུབ་པར་ཕྱིར་ལོག་བྱེད་དགོས་ཐུག་ཡོད་ཅེས་བཤད་ཡོད་པར། དེའི་དོན་ནི། ར་ཤི་ཡ་དང་རྒྱ་ནག་བར་རླངས་རྫས་ཡང་ན་གེ་སི་དབོར་འདྲེན་བྱེད་རྒྱུའི་ལམ་གསར་པ་ཞིག་བཟོ་རྒྱུའི་སྔར་ནས་བཀའ་མོལ་འགྲོ་བཞིན་ཡོད་པ་དང་། ཐེངས་འདིའི་འགོ་ཁྲིད་གཉིས་བར་གྱི་མཇལ་འཕྲད་དེའི་ཐོག་ཁོ་ཚོས་གན་རྒྱ་དེ་མཇུག་བསྡུས་རྗེས་གན་རྒྱ་དེ་བཞག་ཐུབ་རྒྱུའི་རེ་བ་བྱས་ཡོད་ཀྱང་། ད་རིང་གི་མཇལ་འཕྲད་སྐབས་མཚན་རྟགས་བཀོད་མ་ཐུབ་པར་གན་རྒྱ་དེ་བཞག་མ་ཐུབ་པར་བརྟེན། ཁོ་ཚོས་འགོ་བརྗོད་དེ་འདྲ་ཞིག་བཀོད་ཡོད་པ་རེད། དེ་ནས་ཞིབ་ཕྲ་ངས་མུ་མཐུད་ཕབ་སྒྱུར་བྱས་ཏེ། ཁྱེད་རྣམ་པར་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནས་སྙན་ཐོ་དེའི་ནང་གསུངས་པར། ཉེ་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་རྒྱ་ནག་ལ་ཕེབས་སྐབས་སྐར་མ་གཅིག་གི་རིང་། ཁྱེད་ཀྱིས་པེ་ཅིང་དང་མོ་སི་ཀོ་གཉིས་ག་པར་སླེབས་ཡོད་མེད་ནོར་འཁྲུལ་བཟོས་པ་ཞིག་ཆགས་ཡོད། གང་ལ་ཞུ་ན། འཚམས་འདྲི་དེའི་སྐབས་ཝི་ལ་ཌི་མིར་པུ་ཏིན་དང་ཞི་ཅིན་ཕིང་གཉིས་རེཌ་ཀར་པེཊ་ཡང་ན་གདན་དམར་པོའི་ཐོག་རྒྱ་ནག་གི་མི་དམངས་ཚོགས་ཁང་ཆེན་མོའི་ཕྱོགས་སུ་གོམ་པ་བརྒྱབ་པའི་དུས་མཉམ་སུ། རྒྱ་ནག་གི་དམག་དོན་རོལ་དབྱངས་ཚོགས་པ་ཞིག་གིས་ཨུ་རུ་སུའི་སྲོལ་རྒྱུན་གྱི་གླུ་གཞས། རྒྱལ་ཁབ་ལ་བརྩེ་དུང་གི་ནང་དོན་ཡོད་པའི་Moscow Nights ཡང་ན་མོ་སི་ཀོའི་མཚན་མོ་ཞེས་པ་ཞིག་བཏང་སྟེ། གླུ་གཞས་དེའི་གཞས་ཚིག་ལ། If only you know how these Moscow nights are dear to me. བོད་སྐད་ཐོག་བསྒྱུར་ན། མོ་སི་ཀོའི་མཚན་མོ་དེ་དག་ངའི་སྙིང་ཉེ་བོ། ཁྱེད་ཀྱིས་ཤེས་ཐུབ་ན། གླུ་གཞས་དེའི་ནང་གཞས་ཚིག་དེ་འདྲ་ཡང་སྲིད་ཡོད་པས། གླུ་གཞས་དེ་ཡར་གཏོང་སྟེ་འགོ་ཁྲིད་གཉིས་མི་དམངས་ཚོགས་ཁང་ཆེན་མོའི་ཕྱོགས་སུ་གོམ་པ་བརྒྱབ་འགྲོ་བ་དང་། དེ་ནས་པུ་ཏིན་གྱིས་ཞི་ཅིན་ཕིང་ལ་ཤོད་པར། ངའི་བརྩེ་བའི་གྲོགས་པོ། དེ་ནས་ཞི་ཅིན་ཕིང་གིས་པུ་ཏིན་ལ་ཤོད་པར། ངའི་གྲོགས་པོ་རྙིང་པ། དེ་འདྲ་གི་གནས་སྟངས་འོག་འགོ་ཁྲིད་དེ་གཉིས་ཀྱིས་འདས་པའི་ལོ་མང་རིང་ཁོ་གཉིས་བར་གྱི་ཐེངས་40ཐུབ་པའི་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པའི་ཡོད་རབས་སྟོན་གྱི་ཡོད་འདུག་ཅེས་སྙན་ཐོ་དེའི་ནང་བཀོད་འདུག་པས། དེ་ནས་མུ་མཐུད་སྙན་ཐོ་དེའི་ནང་བཀོད་པར། ཁོ་ཚོས་ཡོངས་གྲགས་སུ་ཕྱིར་བསྒྲགས་བྱས་པའི་གསལ་བསྒྲགས་ནང་བཤད་དོན་ལ། ང་ཚོས་རྒྱལ་ཁབ་གཉིས་བར་Strategic Cooperations ཡང་ན་འཐབ་ཇུས་མཉམ་ལས་བྱེད་ཀྱི་ཡིན་པ་དང་། ད་དུང་ང་ཚོས་མཉམ་འབྲེལ་ལས་ཀ་བྱེད་པ་དང་། ཕན་ཚུན་བརྩི་བཀུར་བྱེད་པ་དང་། གྲོགས་པོའི་འདུ་ཤེས་བཞག་པ། ད་དུང་ཡིད་ཆེས་ཡང་བྱེད་རྒྱུ་ཡིན་པའི་སྐོར་བཤད་ཡོད་འདུག་དེ་ནས་གསར་འགོད་པས་སྙན་ཐོ་དེའི་ནང་གསུངས་པར། ཁོ་གཉིས་མཉམ་དུ་ཨ་མི་རི་ཀའི་འགན་འཁྲི་མེད་པའི་རྡུལ་ཕྲན་མཚོན་ཆའི་སྲིད་ཇུས་ལ་ངོ་རྒོལ་བྱས་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་འཆར་གཞི་ཡོད་པའི་མེ་ཤུགས་འཕུར་མདེལ་འགོག་ཐབས་བྱེད་པའི་Golden Dome Missile Defense Shield ཟེར་བ་ཞིག་བོད་སྐད་ཐོག་བསྒྱུར་ན། གསེར་གྱི་མེ་ཤུགས་འཕུར་མདེལ་འགོག་ཐབས་བྱེད་རྒྱུར་སྨྱུག་ཞེས་པའི་མིང་ཞིག་བཏགས་ཏེ། དེ་ལ་ཁོ་གཉིས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་ཅེས་གསར་འགོད་པས་བཤད་འདུག་དེ་ནས་མུ་མཐུད་སྙན་ཐོ་དེའི་ནང་བཤད་པར། སྲིད་འཛིན་པུ་ཏིན་རྒྱ་ནག་ལ་མ་འགྲོ་གོང་། ར་ཤི་ཡའི་གཞུང་གི་གསར་ཤོག་ཅིག་གི་ནང་དུ། མདུན་ངོས་དུ་པར་ཆེན་པོ་གཉིས་ཡོད་པ་དང་། པར་གཅིག་གི་ནང་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་གི་འཚམས་གཟིགས་དེ་མཇུག་སྒྲིལ་བྱས་པའི་རྗེས་སུ་ཁོང་ཕྱིར་ལོག་སྐབས། ཁོང་ཁེར་རྐྱང་ཨ་མི་རི་ཀའི་སྲིད་འཛིན་གྱི་གནམ་གྲུ་Air Force One ཞེས་པའི་དེའི་ཐོག་ཡར་འཛེགས་འགྲོ་གི་ཡོད་པའི་པར་ཞིག་དང་། དེའི་སྟེང་དུ་པུ་ཏིན་དང་ཞི་ཅིན་ཕིང་མཉམ་དུ་གོམ་པ་རྒྱབ་བཞིན་འགྲོ་གི་ཡོད་པའི་པར་རྙིང་པ་ཞིག་པར་དེ་གཉིས་སྟེང་དུ་བཞག་སྟེ། གསར་ཤོག་དེའི་ནང་བཀོད་པ་དེ་ནི་མཚོན་དོན་གང་ཡིན་ཟེར་ན། ཕྱིར་མཐོང་སྣང་སྤྲད་རྒྱུ་དེ་ནི་གསལ་པོ་ཞིག་རེད། དེ་ནི་རྒྱ་ནག་དང་ར་ཤི་ཡ་གཉིས་འཛམ་གླིང་སྡིངས་ཆའི་ཐོག་དཔུང་སྒྲིག་བྱེད་ཀྱི་ཡོད་པའི་རྣམ་པ་སྟོན་གྱི་ཡོད་ཅེས་སྙན་ཐོ་དེའི་ནང་བཤད་འདུག་དེ་ནས་མུ་མཐུད་གསུངས་དོན་ལ། གནད་དོན་དེ་དག་ནི་བརྩེ་དུང་ཡང་ན་གྲོགས་པོའི་འདུ་ཤེས་གཞན་གང་ཡང་མེད་ཀྱང་། དེ་ནི་Geopolitics ཡང་ན་བོད་སྐད་ཐོག་ཞུས་ན། ས་ཁམས་ཆབ་སྲིད་ཡང་ན་རྒྱལ་སྤྱིའི་ཆབ་སྲིད་འགྲོ་སྟངས་ཤིག་རེད་ཅེས་བཤད་ཡོད་འདུག་རྒྱལ་སྤྱིའི་ཆབ་སྲིད་གནས་ཚུལ་ཐོག་ཞུས་པ་ཡིན་ན། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་དེ་ནི། ཁོ་ཚོས་བརྩེ་དུང་དང་གྲོགས་པོའི་འདུ་ཤེས་ལ་བརྟེན་ནས་འབྲེལ་མཐུད་དེ་ནི་ ཧ་ཅང་དཀོན་པོ་ཡིན་པ་དང་། དེ་ནི་མང་ཆེ་བས་རང་དོན་ཁོ་ནའི་ངང་geopolitics་ཡང་ན་ས་ཁམས་ཆབ་སྲིད། རྒྱལ་སྤྱིའི་ཆབ་སྲིད་དེ་སྐྱོང་གི་ཡོད་པའི་ཡུ་རོབ་གསར་འགོད་པས་དེ་དག་བཀོད་འདུག་དེ་ནས་མུ་མཐུད་གསུངས་དོན་ལ། ད་ལྟའི་ཞི་ཅིན་ཕིང་དང་པུ་ཏིན་བར་གྱི་ཚོགས་འདུ་དེའི་སྐབས། བརྩེ་དུང་དང་གྲོགས་པོའི་འདུ་ཤེས་དེ་ལ་ས་མཚམས་ཅིག་ཡོད་པའི་གནས་སྟངས་འདི་གསལ་པོ་ཆགས་པ་རེད་ཅེས་བཤད་པ་དང་། དེ་ནི་གལ་ཏེ་ང་ཚོས་ཨི་ནར་ཇི་ཡང་ན་ནུས་ཤུགས་ཀྱི་གནས་སྟངས་དེ་ལ་བལྟས་ན་ཧ་གོ་ཐུབ། དེ་ནི་ར་ཤི་ཡ་ཡིས་རེ་བ་བྱེད་རྒྱུར་རླངས་རྫས་ཡང་ན་གེ་སི་དབོར་འདྲེན་བྱེད་རྒྱུའི་པའིབ་ལན་གསར་པ་ཞིག་Power of Siberia 2་ཡང་ན་སའི་བེ་རི་ཡ་སྟོབས་ཤུགས་གཉིས་པ་ཞེས་པའི་རླངས་རྫས་ཡང་ན་གེ་སི་དབོར་འདྲེན་བྱེད་སའི་ལམ་ཞིག་བཟོ་རྒྱུའི་འཆར་གཞི་དེ་ལ་ཐག་གཅོད་ཞིག་ཡོང་རྒྱུའི་རེ་བ་བྱས་ཡོད་ཀྱང་། རླངས་རྫས་གེ་སི་གི་པའིབ་ལན་དེས་ར་ཤི་ཡ་ཡིས་སའི་བེ་རི་ཡ་ཟེར་བའི་ནུབ་ཕྱོགས་ནས་རྒྱ་ནག་གི་བྱང་ཕྱོགས་བར་སོག་པོའི་ཁུལ་དེ་གེ་སི་ཡང་ན་རླངས་རྫས་ཀྱི་ལམ་ཞིག་བཟོ་རྒྱུའི་འཆར་གཞི་ཡོད་པ་དང་། གལ་ཏེ་དེ་འདྲ་བྱུང་ན། ར་ཤི་ཡ་ཡིས་ཡུ་རོབ་ལ་རླངས་རྫས་ཡང་ན་གེ་སི་བཙོང་མ་ཐུབ་པ་རྣམས། ཁོ་ཚོས་རྒྱ་ནག་གི་ཁྲོམ་རའི་ནང་རླངས་རྫས་དེ་དག་བཙོང་ཐུབ་པའི་རེ་བ་རྒྱག་གི་ཡོད་པ་རེད། རླངས་རྫས་ཀྱི་ལམ་བཟོ་རྒྱུའི་ཆེད་དུ། ར་ཤི་ཡ་དང་རྒྱ་ནག་བར་ན་ནིང་ལོ་ཁོ་ཚོས་Memorandum of Understanding་ཡང་ན་གོ་རྟོགས་ཀྱི་ཡིག་ཆ་ཞིག་ཐོག་མཚན་རྟགས་བསྐྱོན་ཡོད་པ་དང་། དེའི་དོན་ནི་ཕྱོགས་གཉིས་ཀས་ལས་གཞི་དེའི་ཐོག་མཉམ་ལས་བྱེད་འདོད་ཡོད་པའི་སྔོན་འགྲོའི་གྲོས་མཐུན་ཞིག་ཡིན་པ་དང་། ཡིན་ན་ཡང་པེ་ཅིང་ཡང་ན་རྒྱ་ནག་གི་ངོས་ནས་གན་རྒྱ་དེ་བཞག་རྒྱུའི་ཨང་གསར་ཡང་ན་བྲེལ་བ་བྱེད་ཀྱི་མེད་པ་རེད། གང་ལ་ཟེར་ན། རླངས་རྫས་ཡང་ན་གེ་སི་གི་ལམ་འདི་བཟོ་རྒྱུར་རིན་གོང་གི་གནད་དོན་ཡོད་པ་དང་། ད་དུང་དེའི་ཐོག་རྒྱ་ནག་གི་ངོས་ནས་ར་ཤི་ཡ་ནས་ཐོན་པའི་ནུས་ཤུགས་ཡང་ན་ཨི་ནར་ཇི་ལ་ཚད་ལས་བརྒལ་བའི་བརྟེན་རྒྱུ་ལས་གཡོལ་ཐབས་བྱེད་ཀྱི་ཡོད་པའི་ཡུ་རོབ་དབྱེ་ཞིབ་པ་ཁ་ཤས་ཀྱིས་གསུང་གི་ཡོད་པ་རེད། ཡིན་ན་ཡང་གནད་དོན་དེའི་ཐོག་ར་ཤི་ཡ་ཡིས་བཤད་རྒྱུ་བྱས་ན། རྒྱ་ནག་དང་ང་ཚོའི་བར་ལས་གཞི་དེའི་ཐོག་General Understanding on the Parameters་བྱུང་ཡོད་ཅེས་བཤད་འདུག་བོད་སྐད་ཐོག་ཁ་ཐུག་བསྒྱུར་ན། སྤྱི་ཡོངས་ཀྱི་གནས་སྟངས་ཐོག་གོ་རྟོགས་ཡོད་ཅེས་བཤད་ཡོད་པར། དེའི་དོན་ནི་ཕྱོགས་གཉིས་ཀྱི་གྲོས་མཐུན་གྱི་ཆ་རྐྱེན་གཙོ་བོ་དང་ཁྲིམས་ལུགས། ཡང་ན་སྒྲོམ་གཞི་བཅས་ལ་མོས་མཐུན་བྱེད་ཀྱི་ཡོད། ཡིན་ན་ཡང་ཞིབ་ཕྲའི་གནས་ཚུལ་དེ་དག་མཇུག་སྒྲིལ་མེད་པའི་གནས་སྟངས་སྒང་གནས་ཡོད་ཅེས་བཤད་ཀྱི་ཡོད་པ་རེད། དེ་ནས་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། གསར་འགོད་པ་དེ་ཡིས་བཤད་སྟངས་བྱས་ན། གྲོས་མཐུན་ཡང་ན་གན་རྒྱ་དེའི་ཐོག་མཐའ་མའི་མཚན་རྟགས་བཀོད་རྒྱུའི་སྲོལ་གང་ཡང་མི་འདུག་ཅེས་བཤད་ཡོད་པ་དང་། དེ་ཡིས་ར་ཤི་ཡའི་སྲི་ཞུ་ལས་བྱེད་རྣམས་ཀྱིས་disappointed་ཡང་ན་རེ་ཐག་ཆད་པ་ཆགས་ཀྱི་རེད་ཅེས་བཤད་པ་དང་། ཡིན་ན་ཡང་ཁོ་ཚོས་surprise་ཡང་ན་ཧང་སང་དགོས་ཡ་ཆགས་ཀྱི་མ་རེད་ཅེས་བཤད་ཡོད་འདུག་དེ་ནས་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། སྔོན་ལ་ཞུས་པ་ནང་ལྟར་ར་ཤི་ཡའི་གཞུང་གི་གསར་ཤོག་ནང་པུ་ཏིན་དང་ཞི་ཅིན་ཕིང་གཏམ་ཅེས་པའི་པར་ཆེན་པོ་གཉིས་བཀོད་པའི་གསར་ཤོག་དེའི་ནང་ཁོ་ཚོས་བཀོད་རྒྱུ་བྱས་ན། The position of Russia and China are not identical. Their interests do not always coincide. བོད་སྐད་ཐོག་ཞུས་ན། རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་གནས་སྟངས་གཅིག་མཚུངས་མ་ཡིན། ཁོ་གཉིས་ཀྱི་ཁེ་ཕན་རྟག་ཏུ་དུས་མཉམ་དུ་འགྲོ་གི་མེད། ཅེས་བཤད་ཡོད་པར། ད་དུང་མུ་མཐུད་བཤད་པར། རྒྱལ་ཁབ་ཆེན་པོ་དེ་དག་གཉིས་ཀྱིས་གཉིས་ཀར་སྟོབས་ཤུགས་ཆེན་པོའི་སེམས་ཁམས་ཡོད་པ། དེ་ལ་བརྟེན་དེ་འདྲ་མ་ཡོང་ཐབས་མེད་པ་རེད་ཅེས་བཤད་ཡོད་པ། དེ་དག་ར་ཤི་ཡའི་གཞུང་འབྲེལ་གྱི་གསར་ཤོག་ནང་བཀོད་ཡོད་པའི་BBCའི་སྙན་ཐོ་དེའི་ནང་བཀོད་འདུག་པས། དེ་ནས་BBCའི་གསར་འགོད་པས་མུ་མཐུད་གསུང་རྒྱུ་བྱས་ན། དུས་ཡུན་རིང་པོར་མ་སོང་སྔོན། རྒྱལ་སྤྱིའི་ཆབ་སྲིད་ནང་གྲོགས་པོའི་འདུ་ཤེས་ཡོད་པའི་མི་གཉིས་ཡོད་པ་དེ་ནི། སྲིད་འཛིན་པུ་ཏིན་དང་སྲིད་འཛིན་ཀྲམ་གཉིས་ཡིན་པ་རེད། དེ་ནི་ན་ནིང་ལོའི་དབྱར་ཁ་སྲིད་འཛིན་ཀྲམ་དང་སྲིད་འཛིན་པུ་ཏིན་གཉིས་མཇལ་འཕྲད་བྱེད་སྐབས། ར་ཤི་ཡའི་དཔོན་རིགས་ཚོས་གསུང་རྒྱུར་བྱས་ན། The Spirit of Anchorage། བོད་སྐད་ཐོག་ཞུས་ན། ཨེན་ཀོ་རེཇ་གི་སྙིང་སྟོབས། དེའི་དོན་ནི་ཁོ་ཚོས་ཚོགས་འདུ་འཚོགས་ས་དེ་ནི་ཨ་ལ་སི་ཀའི་ནང་ཨེན་ཀོ་རེཇ་ཟེར་བའི་ས་ཆ་དེ་ཡིན་པ་དང་། ད་དུང་ཨེན་ཀོ་རེཇ་ཟེར་བ་དེ་ནི་དབྱིན་ཇིའི་ཚིག་encourage་ཟེར་བའི་དོན་ལ་རྒྱབ་སྐྱོར་དང་ཡིད་ཆེས། ཡང་ན་རེ་བ་སྤྲོད་རྒྱུའི་དོན་ཡོད་པའི་ཚིག་དང་འདྲ་མཚུངས་ཡོད་པར་བརྟེན། ཁོ་ཚོས་Spirit of Anchorage་ཡང་ན་ཨེན་ཀོ་རེཇ་གི་སྙིང་སྟོབས་ཞེས་འབོད་ཀྱི་ཡོད་པར། ཁོ་ཚོས་Spirit of Anchorage་ཞེས་བཤད་དེ། ར་ཤི་ཡ་དང་ཨ་མི་རི་ཀའི་བར་འབྲེལ་བ་ཡག་པོ་ཡོད་པ་དང་། ད་དུང་ཁོ་ཚོས་ཡུ་ཀེ་རེན་གྱི་དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་རྒྱུའི་ཐབས་ལམ་ཡོད་པའི་ཡོད་མདོག་བཤད་ཡོད་པར། ཡིན་ན་ཡང་དམག་འཁྲུག་དེ་མཚམས་འཇོག་བྱེད་མ་ཐུབ་པར། ད་ཆ་Spirit of Anchorage་ཟེར་བ་དེ་ནི་མཐོང་སར་མེད་པར་གྱུར་ཡོད་པའི་ སྙན་ཐོ་དེའི་ནང་བཀོད་འདུག་དེ་ནས་སྙན་ཐོ་དེའི་མཇུག་སྡོམ་ལ། The Spirit of Beijing Exists། ཡང་ན་པེ་ཅིང་གི་སྙིང་སྟོབས་ཡོད་ཐག་ཆོད་རེད་ཅེས་སྲིད་འཛིན་པུ་ཏིན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་ཕྱག་རོགས་ཡུ་རི་ཨུ་ཤ་ཀོབ་ཀྱིས་དེ་འདྲ་ཞིག་ཚོགས་འདུའི་སྐབས་ཟུར་དུ་བཤད་ཡོད་པ་རེད། ཡིན་ན་ཡང་ཁོང་གིས་བཤད་པར། But the spirit of Anchorage, I never used that phrase. བོད་སྐད་ཐོག་ཁ་ཐུག་བསྒྱུར་ན། ཨན་ཀོ་རེཇ་གི་སྙིང་སྟོབས་ཟེར་བའི་ཚིག་བརྗོད་དེ་ངས་བེད་སྤྱོད་ནམ་ཡང་བྱས་མེད་ཅེས་བཤད་ཡོད་པའི་སྙན་ཐོ་དེའི་ནང་བཀོད་འདུག་པས། དེ་ནས་སྙན་ཐོ་དེ་ཕབ་བསྒྱུར་བྱས་ཏེ་ཆ་ཚང་ཞུས་ཟིན་པ་ཡིན། ངས་དེ་རིང་གི་ལས་རིམ་དེ་ད་བར་མཚམས་བཞག་རྒྱུ་ཡིན། ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་ལེན་པ་དང་བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ཚང་མར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།